རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་དམར་ཤོག་ཚོགས་པའི་སྐབས་20པའི་ཚང་འཛོམས་ཚོགས་ཆེན་ཐེངས་གསུམ་པ་དེ་ཕྱི་ཟླ་7པའི་ཚེས་15ནས་18བར་ཉིན་གསུམ་གྱི་རིང་ཚོགས་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་མ་འོངས་པར་ལོ་5གི་རིང་ལ་རྒྱ་ནག་གི་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནད་དོན། རྒྱལ་སྲུང་སོགས་ཀྱི་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་པ་རེད། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཚོགས་ཆེན་འདིའི་སྐོར་ལ་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་སངས་རྒྱས་སྐྱབས་ལགས་སི་ཀེབ་བརྒྱུད་ལས་ང་ཚོའི་ལས་རིམ་འདིར་ཕེབས་པ་བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་སངས་རྒྱས་སྐྱབས་ལགས། ད་རྒྱ་ནག་གི་གུང་ཁྲན་ཏང་གི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་ཉེ་ཆར་ཚོགས་ཡོད་པ་རེད། འདིའི་སྐོར་ལ་ཅིག་རྒྱལ་སྤྱིའི་སྒང་ནས་དོ་སྣང་ར་མང་ང་ཡེད་གོ་ནི་རེད། འདི་སྤྱིར་བཏང་ཅིག་ད་ཚོགས་འདུ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། རྒྱ་ནག་གི་མ་འོངས་པའི་ལོ་5གི་སྲིད་ཇུས་གཏན་འབེབས་བྱེད་ཡ་ཅིག་རེད། ཁྱེད་རང་གི་རྩ་བའི་ཚོགས་ཆེན་འདི་ངོ་སྤྲོད་ཅིག་བྱོས་ར། རེད་ལ། ད་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་གྱི་འགྲོ་སྟངས་དེ་ཡིན་ན། ཨ་ནི་ད་ད་རེས་ཀྱི་ཚོགས་འདུ་འདིས་ཨ་ནི་ཁོ་རང་གི་ད་ལོ་5གི་འཆར་གཞི་གཏན་འབེབས་བྱེད་ཡ་དང་། ལྷག་པར་དུ་ཅིག་ད་སྲིད་ཇུས་ཀྱི་སྒོ་ནས། རྩ་བའི་སྲིད་ཇུས་ཀྱི་སྒོ་ནས་འགྱུར་བ་འགྲོ་ན། ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། ཚོགས་འདུ་འདིའི་བརྒྱུད་ནས་ཨ་ནི་གཏན་འབེབས་བྱེད་ཡ་དེ་ལུགས་སྲོལ་དེ་ཆགས་དང་། ད་ངོ་མ་ཅིག་དང་པོ་བཅོས་བསྒྱུར་སྒོ་འབྱེད་ཀྱི་སྐབས་སུ་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་ཇུས་དེ་ཨ་ནི་ཚོགས་འདུ་དེ་ཚོ་ཐེངས་གསུམ་པ་འདིའི་སྒང་ནས་གཏན་འབེབས་བྱས་ཡོད་ཙང་། ད་འདིའི་གི་སྐབས་སུ་ག་དུས་ཡིན་ན་ཅིག་གཞུང་གི་སྲིད་ཇུས་གསར་བ་དང་ལམ་ལུགས་གསར་བ་འགྱུར་བ་གཏོང་ཡ་གི་ཨ་ནི་དེ་འདྲ་ལུགས་སྲོལ་ཅིག་ཡོད་ཙང་། ད་ཚང་མ་གི་ཚོགས་འདུ་འདི་ལ་རེ་བ་འདྲ་བོ་བྱས་འདི་འདྲ་བསྡད་ཡོད་ཡ་ཅིག་རེད། ད་ཡིན་ན་ཡང་ད་འདིའི་ཅིག་ལོ་10། ལྷག་པར་དུ་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ནས་བཟུང་སྟེ། ཨ་ནི་ཅིག་ཚང་མ་གིས་ཅིག་ངོ་མ་ཡིན་ན་ཨ་ནི་རེ་བ་ཆེན་པོ་ཅིག་བརྒྱབ་ནས་ཨ་ནི་འགྱུར་བ་འགྲོ་ཡ་གི་རེ་བ་བརྒྱབ་ཡ་རེད། ཡིན་ན་ཡང་ད་ད་ལྟ་ལྟ་ཡོང་དུས་སྒང་ལ། ལྷག་པར་དུ་ད་ལོའི་ཚོགས་འདུ་སྒང་ལ་ལྟ་ཡོང་དུས་སྒང་ལ། ཅིག་དམིགས་བསལ་གྱི་འགྱུར་བ་ཅིག་འགྲོ་ཡ་དང་། ད་མ་མཐའ་ཡང་ཆབ་སྲིད་ཀྱི་ཅིག་སྲིད་ཇུས་དང་དེའི་འགྱུར་བ་མ་འགྲོ་ཡ་ཡིན་ན་ཡང་། དཔལ་འབྱོར་གྱི་སྒང་ནས་ཅིག་མ་འདྲ་ཡ་དང་། སྔོན་དང་མ་འདྲ་ཡ་དང་། དེ་འདྲ་གི་སྲིད་ཇུས་ཅིག་འགྱུར་བ་གཏོང་ཡ་གི་ཅིག་རེ་བ་འདྲ་བོ་བརྒྱབ་ཡོད་པ་རེད། ད་ཚོགས་འདུ་གྲོལ་ཚར་ནས་ཨ་ནི་ད་ལྟ་བར་དུ་ལྟ་དུས་སྒང་ལ་འཛམ་གླིང་གི་དཔྱད་བརྗོད་སྤེལ་མཁན་མང་པོ་ཅིག་གིས་ཅིག་དེ་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་ཡ་དང་། སྲིད་ཇུས་གསར་བ་ཅིག་སྔོན་དང་མ་འདྲ་ཡ་ལག་བསྟར་བྱེད་བཅུག་ཡ་དང་། དངོས་གནས་ཀྱི་ཅིག་ནུས་པ་ཐོན་ཡ་གི་སྲིད་ཇུས་ཅིག་ཡོང་ཡ། དེའི་སྐོར་ལ་ད་ལྟ་མཐོང་ཡ་མེད་ཡ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ད་རེས་ཀྱི་ཚོགས་འདུ་སྒང་ལ་ལྟ་ཡོང་དུས་སྒང་ལ་ཅིག་ངོ་མ་གི་སྲོལ་རྒྱུན་དེ་ལག་བསྟར་བྱེད་མ་ཐུབ་ཡ་དང་། ཨ་ནི་དེ་ལྟ་བུའི་ཅིག་ཚོགས་འདུ་རེ་བ་ཡོད་ཡ་གི་ཚོགས་འདུ་ཅིག་མཐོང་གི་མེད་ཡ་གསལ་བོ་འདྲ་བོ་ཅིག་རེད་ལ། རེད། ད་ལྟ་ཁྱེད་རང་གི་སྲོལ་རྒྱུན་གྱི་ཚོགས་འདུ་ཟེར་ཡ་དེ་རེད། དེས་ན་སྤྱི་ལོ་1978ལོ་ལ་ད་ཏེང་ཞའོ་ཕིང་གི་གུང་ཁྲན་ཏང་གི་སྐབས་11པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་སྐོར་ལ་ད་བཅོས་བསྒྱུར་སྒོ་འབྱེད་ཟེར་ཏེ། ད་ཤུགས་ཆེན་པོ་ཅིག་བྱུང་ནས་རྒྱ་ནག་གི་ལོ་རྒྱུས་ཀྱི་སྒང་ནས་དཀྱོགས་མཚམས་ཆེན་པོ་ཅིག་ཆགས་རེད་བ། ད་ཡིན་ན་ར་དེ་ཅིག་ཏེང་ཞའོ་ཕིང་ཡིན་ན་བཅོས་བསྒྱུར་སྒོ་འབྱེད་བྱེད་མཁན་གྱི་མི་ལ་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཙང་ཡིན་ན་ཞི་ཅིན་ཕིང་ཁོ་རང་གིས་ཅིག་བཅོས་བསྒྱུར་ཟེར་ཡ་དེ་ཤུགས་ཆེན་པོ་བྱེད་གོ་གི། དེའི་སྒང་ལ་གནས་ཚུལ་ལ་ཕྱིར་ར་ཞིག་ལྟ་དུས་སྒང་ལ་ཚོགས་འདུ་མ་ཚོགས་པའི་ཉི་མ་གཅིག་ཏག་ཏག་གི་སྔོན་ལ་ཤིན་ཧྭ་གསར་འགྱུར་ཁང་གི་རྩོམ་ཡིག་ཅིག་སྤེལ་ལས། ཞི་ཅིན་ཕིང་ནི་བཅོས་བསྒྱུར་བ་ཞིག་ཡིན་ཟེར་ནས་དེ་འདྲའི་གི་རྩོམ་ཡིག་ཅིག་སྤེལ། ཉི་མ་གཅིག་གི་རྗེས་རྩོམ་ཡིག་དེ་མར་ལེན་དགོས་བྱུང་ཤག་ཨ་ནི་དེའི་སྒང་ད་དཔྱད་བརྗོད་པ་གིས་ཅིག་གནས་ཚུལ་འདྲ་མི་འདྲ་ཅིག་བཤད་ཀྱི་འདུག་ཁག་ཅིག་གིས་བཤད་ན་ཞི་ཅིན་ཕིང་གིས་ད་ཁོ་རང་བཅོས་བསྒྱུར་བ་ཞེ་བོ་ཅིག་ཡིན་པ་བསྟན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ལ་ད་གུང་ཁྲན་ཏང་ནང་ཁུལ་ནས་ཅིག་ཁྱོད་ཁོ་རང་ད་ཅིག་ཏེང་ཞའོ་ཕིང་ལས་ལྷག་ཅིག་སྟོན་ཡག་གི་འབུར་དུ་ཐོན་དུས་སྒང་ལ་དེ་ལ་མ་དགའ་བ་དང་དེ་ལ་འདོད་པ་མེད་པ་ཞིག་གི་ནས་དེ་ཐོན་དགོས་པ་ཆགས་ཡོད་རེད། ད་ཚང་མ་དཔྱད་བརྗོད་ཙམ་རེད། སྤྱིར་བཏང་རྒྱ་ནག་གི་འདི་ཚང་མ་གསང་བ་རེད་བ། དེའི་སྐོར་ལ་ཁྱེད་རང་གི་དགོངས་ཚུལ་ག་རེ་འདུག་ཡང་ཁྱེད་རང་གི་སྤྱིར་བཏང་གི་ཅིག་ད་རྒྱ་ནག་གི་མཁས་པ་དེ་ཚོ་དཔྱད་གླེང་དང་ཅིག་རྩོམ་ཡིག་དེ་འདྲའི་མང་པོ་ཅིག་ཀློག་གི་ཡོད་རེད་ནས། རྒྱ་ནག་གི་ཅིག་མཁས་པ་དེ་ཚོ་དེའི་སྐོར་ལ་ག་རེ་གསུང་གི་འདུག་རེད་ལ། ད་དང་པོ་རྩོམ་ཡིག་དེ་མར་འཐེན་བཞག་ནས་དཔེ་དེ་ད་ད་རེས་ཅིག་ཚོགས་འདུའི་སྐབས་སུ་ཅིག་འགྱུར་བ་ཅིག་འགྲོ་ས་རེད། དེ་ལ་ཚོད་དཔག་བྱེད་མཁན་མཁས་པ་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་དོན་དམ་པའི་ད་ལྟ་ཚོགས་འདུ་གྲོལ་ཚར་དུས་སྒང་ལ་ཨ་ནི་དེ་འདྲ་གི་ཅིག་ཞི་ཅིན་ཕིང་གིས་ཁོ་རང་གི་འདོད་པ་དང་ཁོ་རང་གི་འཆར་གཞི་ནང་བཞིན་མེད་ཡ་གི་ཅིག་མ་འདྲ་ཡ་ཅིག་ཐོན་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་མ་རེད། དེ་འདི་སྒང་ལ་ད་སྐབས་དེ་ཅིག་ག་རེ་ཟེར་དགོས་རེད། ད་རྩོམ་དེ་མར་བཏོན་ཚར་བའི་རྗེས་སུ་ཨ་ནི་ད་མང་པོ་ཅིག་གིས་དེ་ཏན་ཏན་ཞི་ཅིན་ཕིང་ལ་གི་ལྟ་བ་དང་སྲིད་ཇུས་དང་ལངས་ཕྱོགས་དེ་ལ་ཅིག་མ་དགའ་མཁན་དང་། ཡང་ན་དེ་ལ་ཁ་གཏད་གཅོག་མཁན་དང་། དེ་དང་མ་འདྲ་བའི་ཅིག་སྟོན་མཁན་མང་པོ་ཅིག་ཡོད་ཀྱི་རེད། དེ་གི་ཤུགས་རྐྱེན་ཡིན་གྱི་རེད་ཅེས་ཚོད་དཔག་བྱས་རེད་དེ། ད་ས་དེ་རིང་བར་དུ་ལྟ་ཡི་དེ་དུས་སྒང་ལ་རྩོམ་ཡིག་དེ་མར་འཐེན་པ་མ་གཏོགས་ཞི་ཅིན་ཕིང་གིས་ད་བར་དུ་ཁོ་རང་གི་འཆར་གཞི་དང་ཁོ་རང་གི་ད་ལངས་ཕྱོགས་ཟེར་ན་འདྲ། ཁོ་རང་གི་ཅིག་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དེ་ཚོ་ལ་འགྱུར་བ་གཅིག་ཡང་འགྲོ་མེད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་དེའི་སྒང་ནས་ཕྱིར་ར་ཁོ་རའི་རྩོམ་ཡིག་དེ་མར་ཅིག་བླངས་ཡ་དང་དེ་མེད་ཡ་ཟེར་ཡ་དེ་དེ་འདི་སྒང་ལ་ཅིག་དམིགས་བསལ་གྱི་ ཅིག་ག་རེ་ཟེར་དགོས་རེད། ཞི་ཅིན་ཕིང་གི་སྲིད་ཇུས་དང་ཡང་ན་ཞི་ཅིན་ཕིང་གི་ནུས་པ་ནུས་ཤུགས་ལ་སོགས་པ་ཨ་ནི་ཁྱད་པར་འགྲོ་གི་ཡོད་ཡ་རེ་བ་རྒྱག་ཡ་དེ་ད་མ་བྱུང་བ་ཅིག་རེད་ཟེར་ན་འགྲིག་གི་འདུག་ད་དེ་གཅིག་རེད། གནད་འགག་གཅིག་དེ་རེད། ད་ཁྱེད་གོང་ནས་བཤད་ཡ་གི་ཁོ་རང་གི་དཔེ་དེ་ད་བཅོས་བསྒྱུར་བ་གི་ཅིག་གོ་གནས་ཟེར་ན་འདྲ། དེ་འདྲ་གི་མཚན་སྙན་ཟེར་ན་འདྲ། དེ་འདྲ་ཟིག་ལོ་རྒྱུས་སྒང་ནས་ཁོ་དེ་འདྲ་གཞུང་སྐྲུན་བྱེད་ཡ་ཟེར་ཡ་དེ། ང་ལྟ་བུ་མཚོན་ན་ད་ཞི་ཅིན་ཕིང་གི་ད་བར་དུ་དབང་སྒྱུར་བྱས་པའི་དུས་ཚོད་འདིའི་ནང་ལོགས་ནས་ད་ཁོ་རང་ལ་མིང་ཅིག་ད་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། མིང་ཟེར་ན་འདྲ། ད་ཅིག་མཚན་སྙན་ག་རེ་དགོས་ན་ཕལ་ཆེར་བཏགས་མེད་ཡ་དང་། གཞུང་འབྲེལ་གྱི་དྲ་རྒྱ་དང་གཞུང་འབྲེལ་གྱི་གསར་འགྱུར་དེ་ཚོ་གི་ཁོའི་ཅིག་གོ་གནས་ཟེར་ན་འདྲ། ད་ཅིག་མཚན་དེ་དཔེ་དེ་མཚན་གནས་དེ་ཆ་ཚང་སྤྲད་མེད་ཡ་ཅིག་ཡོད་མ་རེད། དེ་འདི་གང་ལ་ཅིག་ཁོ་རང་གི་བཅོས་བསྒྱུར་བ་གི་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་དེ་གི་ད་གསར་གཏོད་པ་ན་འདྲ་དབུ་འབྱེད་པ་ཡིན་ཟེར་དེ་འདྲ་གི་རྐྱེན་གྱིས་རྩོམ་ཡིག་དེ་བཏོན་ཡ་ཡིན་གྱི་མ་རེད་བསམ་གི་འདུག་ད་མང་པོ་ཅིག་གིས་ག་རེ་བསམ་གི་འདུག་གོ་ན། རྩོམ་དེ་འདྲ་ཅིག་ཁ་བྱང་དེ་འདྲ་ཅིག་བྲིས་ནས་རྩོམ་ཡིག་དེ་བཏོན་ཡ་ཡིན་ན་ཡང་། དོན་དམ་པའི་ཚོགས་འདུ་གི་སྐབས་སུ་བཅོས་བསྒྱུར་བྱེད་ཡ་གི་བརྗོད་བྱ་དང་བཅོས་བསྒྱུར་དང་འབྲེལ་བ་གི་བརྗོད་བྱ་དེ་ཚོ་མེད་དུས་སྒང་ལ། སྲིད་ཇུས་དེ་མེད་དུས་སྒང་ལ་ད་ཕལ་ཆེར་རྩོམ་དེ་མར་ཕྱིར་འཐེན་བྱེད་ཡ་རེད་ཟེར་ཡ་གི་དེ་ལ་དེ་ཚེ་ང་ལྟ་བུ་མཚོན་ན་དེ་དེ་འདྲ་ཡིན་གྱི་རེད་བསམ་གི་འདུག་གཞན་དག་ད་དཔེར་ན་ཅིག་ཁོ་རང་ཚོ་གི་ད་ཅིག་དམར་ཤོག་གི་ལྟ་བ་འཛིན་ནས་དམར་ཤོག་ལ་རྒྱབ་སྐྱོར་བྱེད་མཁན་གི་རྩོམ་འབྲི་མཁན་དེ་ཚོ་གིས་ཅིག་ཚོགས་འདུའི་སྐོར་ལ་བཤད་རྒྱུ་དཔེ་དེ་འགྲིག་མ་འགྲིག་ཅིག་དཀའ་ངལ་འཕྲད་ཡ་དེ་འདྲ་གནས་སྟངས་བྱུང་གི་རེད། དེ་འདི་སྒང་ལ་རྩོམ་ཡིག་དེ་ངས་བཤད་ཡ་ན། ཚོགས་འདུ་གི་སྐབས་སུ་དངོས་གནས་ཀྱི་བཅོས་བསྒྱུར་དང་བཅོས་བསྒྱུར་གྱི་དེ་འདྲ་ཤུགས་ཆེན་པོ་ཅིག་མེད་དུས་སྒང་ལ་རྩོམ་ཡིག་ནང་ནས་དེ་བཏོན་བྱས་ན་ཏན་ཏན་དེ་ལན་པོ་མེད་ཡ་ཅིག་དང་། དེ་ཅིག་ད་གད་མོ་ཤོར་ཡ་གི་གནས་སུ་གྱུར་ཡ་དང་ཅིག་དེ་འདྲ་ཆགས་ཀྱི་རེད་ཟེར་ནས་ཕལ་ཆེར་རྩོམ་ཡིག་དེ་བཏོན་ཡ་ཡིན་རྒྱུ་རེད། དེ་འདྲ་ཅིག་བསམ་གྱི་འདུག་ལགས། རེད། ད་རྩ་བའི་ཆ་ནས་འདས་པའི་ལོ་མང་ཟིག་ལ་ཕྱིར་ལྟ་བལྟས་ན་རྒྱ་ནག་གི་དཔལ་འབྱོར་དེ་འཕེལ་རྒྱས་ཆེན་པོ་ཅིག་ཕྱིན་ཡོད་རེད། ཡིན་ན་ད་ལྟ་གི་གནས་སྟངས་འདི་འོག་ནས་འཕེལ་རྒྱས་དེ་ཏོག་ཙམ་ཇེ་དལ་སོང་བའི་རྣམ་པ་ཞིག་གི་ངོ་བོ་འདུག་བ། དེ་བཞིན་དེ་སྒང་ལ་ད་ད་ཐེངས་གི་ཚོགས་འདུ་འདི་ཡིན་ན་གཙོ་བོ་དཔལ་འབྱོར་གི་ཁ་ཕྱོགས་ཅིག་གི་སྒང་ལ་བགྲོ་གླེང་དང་དེ་ལ་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་རེད། ཨ་ནི་ད་ཐེངས་གི་ཚོགས་འདུ་འདིའི་སྒང་ནས་ཅིག་རྒྱ་ནག་གི་དཔལ་འབྱོར་གི་མ་འོངས་པའི་ཁ་ཕྱོགས་འདྲ་མོ་དང་སྲིད་ཇུས་དེ་ག་རེ་གཏན་འབེབས་བྱས་ཡོད་རེད། རེད་ལ། ད་མང་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་འགྱུར་བ་ཆེན་པོ་ཅིག་དང་ཨ་ནི་ཁ་ཕྱོགས་གསལ་བོ་ཅིག་བཟོ་ཡ་གི་དེ་རེ་བ་དེ་རྒྱག་ཡ་རེད། ཚོགས་འདུ་གི་ཚོགས་འདུ་གྲོལ་བའི་ཚོགས་འདུ་གི་ད་ལྟ་གི་གནས་སྟངས་གནས་ཚུལ་འགྱུར་བཅོས་དེ་ཚོ་ལྟ་ཡོང་དུས་ཕྱི་ལོགས་ཐོན་རྒྱུ་དེ་ཚོ་ལྟ་ཡོང་དུས་སྒང་ལ། སྤྱིར་བཏང་ཞི་ཅིན་ཕིང་གི་གཏམ་བཤད་དང་ཅིག་ཁོ་རང་གིས་ངོ་མ་བཤད་འདོད་ཡོད་ཡ་གི་ཐ་སྙད་དེ་ཚོ་ལས་ཨ་ནི་ཅིག་ཐ་སྙད་གསར་བ་ཁ་ཤས་ཅིག་མ་འདྲ་ཡ་འདྲ་བོ་ཅིག་འགྲེལ་བཤད་མང་ང་རྒྱག་ཡ་དང་ཐོན་ཡ་མ་གཏོགས། དོན་དམ་པའི་ཅིག་མ་འོངས་པའི་སྲིད་ཇུས་དངོས་གནས་ཅིག་དཔལ་འབྱོར་གྱི་སྲིད་ཇུས་ཅིག་ག་རེ་ཟེར་འགྱུར་བ་སོང་ནས་རྒྱ་ནག་གི་དཔལ་འབྱོར་ལ་ཅིག་ད་ལྟ་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་འདི་འགྱུར་བ་བཏང་ཐུབ་ཡ་གི་སྲིད་ཇུས་དང་ཨ་ནི་ད་ལྟ་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་ཡ་འདི་གི་ད་འབྱུང་རྐྱེན་དང་འདི་གི་རྩ་བ་དེ་བཙལ་ནས། དཔལ་འབྱོར་གྱི་ལམ་ལུགས་དང་དཔལ་འབྱོར་གྱི་སྒྲིག་གཞི་དང་འདི་ཚོ་ཚང་མ་ཡོངས་སུ་འགྱུར་བ་གཏོང་ཡག་དེ་འདྲ་སྲིད་ཇུས་ཅིག་ད་རེས་ཚོགས་འདུའི་སྒང་ལ་བཏང་ཐུབ་མེད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད་བསམ་གི། དེ་འདི་སྒང་ལ་ད་ཚོགས་འདུའི་སྒང་ནས་ཅིག་མང་པོ་ཅིག་ངོ་མ་སྐད་ཆ་བཤད་སྡོད་ཡ་དེ་ཚོ་རེད། དེ་འདི་སྒང་ལ་འདི་འདྲ་གི་ད་ཁོ་རང་ཚོ་ཚོགས་འདུའི་སྒང་ནས་ཅིག་གཏན་འབེབས་ཡིན་ཟེར་ཡ་ཁ་ཕྱོགས་དང་སྲིད་ཇུས་འདི་གིས་ད་ལྟ་གི་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་འདི་སེལ་ཡ་དང་། འདི་ནས་ཅིག་ཤུགས་ཆེན་པོ་ཅིག་ངོ་མ་ད་ལོ་20་གི་སྔོན་གྱི་ནང་བཞིན་དེ་འདྲ་དཔལ་འབྱོར་ཡར་རྒྱས་ཞེ་པོ་འགྲོ་ཡ་གི་དེ་འདྲ་གི་ལམ་ཁ་ཅིག་གཏོད་ཐུབ་ཡ་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་འདུག་ག་རེ་ཟེར་ན། གཅིག་ནི་ཞི་ཅིན་ཕིང་གི་ད་ཅིག་ལངས་ཕྱོགས་ཟེར་ན་ཁོ་རང་གི་དཔལ་འབྱོར་དང་ཆབ་སྲིད་ཀྱི་ལངས་ཕྱོགས་དེ། ལྷག་པར་དུ་ཆབ་སྲིད་ཀྱི་ཕྱོགས་ནས་ཨ་ནི་ལངས་ཕྱོགས་དེ་དེ་ཡོང་རུ་མ་འགྲོ་བ་དེ་ལྟ་བ་མཁྲེགས་པོ་ཞེ་པོ་ཟིན་འདི་སྒང་ལ། དཔལ་འདི་ག་རེ་ཟེར་ཆབ་སྲིད་ཀྱི་ཁོར་ཡུག་དེ་གི་ནང་ལོགས་ནས་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་སྲིད་ཇུས་ག་འདྲ་ཅིག་ལག་བསྟར་བྱེད་ཡ་ཡིན་ན་ཡང་ཁོ་རང་ལག་བསྟར་བྱས་ནས་ནི་དཔལ་འབྱོར་རང་གི་སྒང་ནས་ཅིག་ཡར་རྒྱས་འགྲོ་ཡ་དང་དཔལ་འབྱོར་གྱི་གནས་སྟངས་དེ་འགྱུར་བ་གཏོང་ཐུབ་ཡ་དེ་འདྲ་གི་ཁོར་ཡུག་ཅིག་ཡོད་པ་མ་རེད། དེ་འདི་སྒང་ལ་ད་ཚོགས་འདུ་སྒང་ནས་ག་རེ་གཏན་འབེབས་བྱས་ཅིག་ཐ་སྙད་ག་འདྲ་ཅིག་བེད་སྤྱོད་བྱས་སྲིད་ཇུས་ག་འདྲ་ཅིག་ཡིན་ཟེར་ཁྱབ་བསྒྲགས་ག་ཚད་ཅིག་བྱས་ཡ་ཡིན་ན་ཡང་། ཁོའི་ཆབ་སྲིད་ཀྱི་ཁོར་ཡུག་དེ་གིས་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་དཔལ་འབྱོར་གྱི་ལམ་ལུགས་དང་རྩ་བའི་སྒྲོམ་གཞི་འགྱུར་བ་གཏང་ཐུབ་ཡ་གི་ཁོར་ཡུག་དེ་མེད་དུས་སྒང་ལ། ད་ལྟ་འདི་ལྟ་ཡི་དེ་དུས་སྒང་ལ་ཅིག་རྒྱ་ནག་གི་དཔལ་འབྱོར་དམིགས་བསལ་གྱི་ཅིག་འགྱུར་བ་ཞིག་ཆེན་པོ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་དང་ཁོར་ཡུག་དེ་ཁོར་ཡུག་ཅིག་རྩ་བ་ནས་མེད་ཡ་རེད། དེ་དུས་སྒང་ལ་ད་ད་རེས་ཀྱི་ཚོགས་འདུ་འདིའི་སྒང་ནས་ཅིག་དཔལ་འབྱོར་གྱི་སྲིད་ཇུས་སྒང་ནས་ཅིག་གྲུབ་འབྲས་ཐོན་ཡོད་ཡ་དང་འགྱུར་བ་ཆེན་པོ་ཅིག་འགྲོ་ཡ་མཁས་པ་མང་པོ་གིས་ཚོད་དཔག་བྱེད་ཀྱི་མི་འདུག་ལ། ཨོ་རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་གི་ད་ཅིག་དཔལ་འབྱོར་གི་ལམ་ཁ་ཅིག་གི་དེ་ལ་སྐོར་ཟིག་ཅིག་དྲི་མི་ཅིག་ད་ག་ནང་བཞིན་ཆབ་སྲིད་ཀྱི་མདུན་ལམ་དེ་ར་ད་སྲིད་ཇུས་སྒང་རང་བཞིན་གྱི་བྱུང་གི་ཡོད་རེད། ད་དེ་ཆབ་སྲིད་ལ་ལྟ་དུས་སྒང་ལ་ཞི་ཅིན་ཕིང་གི་ད་སྔོན་མ་གི་ཆབ་སྲིད་ཀྱི་ལྟ་བ་དེ་ད་ག་རང་རེད། ཀྲུང་ཧྭ་མི་རིགས་ཅིག་གཅིག་སྡུད་འདུས་གྲུབ་ཀྱི་ལྟ་བ་ཟེར་ཡ་འདྲ་བོ། ད་ཅིག་ཚང་མ་མཉམ་འབྲེལ་བྱས་ནས་གྲངས་ཉུང་མི་རིགས་ར་དེ་གི་ཅིག་རིག་གཞུང་གི་ངོ་བོ་དང་སྐད་ཡིག་གི་ངོ་བོ་དེ་ཤུགས་ཆེན་པོ་མེད་ཡ་བཟོ་བ་གི་སྲིད་ཇུས་དེ་མུ་མཐུད་དུ་ལག་བསྟར་བྱེད་གི་རྣམ་པ་ཆེན་པོ་འདུག་བ། དེ་གི་ང་ད་ལྟ་ཁྱེད་རང་གི་གསུང་བ་ནང་བཞིན་གི་ཚིག་བེད་སྤྱོད་བཏང་སྟངས་གི་སྒང་ནས་ར་ད། ཀྲུང་གོ་གི་རྣམ་པ་ལྡན་པའི་དེང་རབས་ཅན་དུ་འགྱུར་དགོས་ཟེར་དེ་འདྲའི་གི་ཚིག་མང་ང་ཟིག་བེད་སྤྱོད་གཏོང་གི་འདུག་དེ་ཚོ་ཚང་མ་ད་ག་འདྲ་ཞིག་ག་གོ་དགོས་གི་ཡོད་རེད། རེད་ལ། ད་དེ་ཚོ་ཐ་སྙད་ཡོད་ཅིག་དེང་རབས་ཅན་གྱི་ཀྲུང་གོ་ཟེར་ཡ་དང་དེང་རབས་ཅན་གྱི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཚོ་ང་ཚོས་བསམ་བློ་ཅིག་བཏང་ཡ་ན། ཅིག་ཐ་སྙད་མང་པོ་ཅིག་ངོ་མ་བཤད་བསྡད་ཡོད་ཡ། ཡང་བསྐྱར་བསྐྱར་ཟློས་བྱེད་ཀྱི་ཡོད་ཡ་འདྲ་བོ་གི་རྣམ་པ་འདྲ་བོ་ཅིག་རེད། དེ་རིགས་ལ་ད་དེ་ཚོ་གི་ཅིག་ཉན་ས་ཟེར་ན་འདྲ། ཅིག་བཤད་ཡ་དེ་འཛམ་གླིང་ཡ་འགྲོ་གི་ཡོད་འདྲ་བོ་ཅིག་རེད་དེ། ད་ཐ་སྙད་དེ་ཚོ་མང་ཆེ་བ་དེ་རྒྱ་ནག་མི་མང་ལ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གུང་ཁྲན་ཏང་གིས་ཅིག་འགྱུར་བ་བཏང་ཐུབ་ཡ་དང་རྒྱ་ནག་གུང་ཁྲན་ཏང་གིས་ཅིག་ཡ་མཚན་ཅིག་བཟོ་གི་ཡོད་ཡ་གི་རྣམ་འགྱུར་སྟོན་ཡ་དང་། དེ་ནས་རྒྱ་ནག་མི་རིགས་ཆེན་པོ་གི་ལྟ་བ་དེ་ཤུགས་ཆེ་རུ་ཡར་སྤེལ་ཡ་གི་ཆེད་དུ་ཨ་ནི་དེ་འདྲ་གི་ཐ་སྙད་ཅིག་བེད་སྤྱོད་བྱས་བསྡད་པ་མ་གཏོགས། དེ་ཚོ་ཅིག་ག་རེ་ཟེར་དགོས་རེད། ད་ལོ་རྒྱ་ནག་གུང་ཁྲན་ཏང་དབང་ཆ་ཟིན་ནས་ད་བར་དུ་དུས་ཚོད་མ་འདྲ་མ་འདྲ་ཐ་སྙད་མང་པོ་ཅིག་བྱུང་བ་རེད་དེ། ཡིན་ན་ཡང་ཆབ་སྲིད་ཀྱི་སྒྲོམ་གཞི་ཡིན་ན་འདྲ། དཔལ་འབྱོར་གྱི་སྒྲོམ་གི་ཅིག་འགྱུར་བ་ཟེར་ན་འདྲ། དེ་ཚོ་ག་བ་ལྟ་བསྡད་ན། ཆབ་སྲིད་ཁ་ཆ་དེ་ཚོ་ད་ག་རང་བསྡད་སྡོད་ཡ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ཅིག་ཐ་སྙད་དཔོན་པོ་རེ་རེ་གི་ཐ་སྙད་རེ་གསར་གཏོད་བྱེད་དགོས་ཡ་གི་དེ་ཁོ་ཚོ་ལུགས་སྲོལ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ད་ལྟ་གི་ཅིག་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དང་དེ་ཚོ་ཞི་ཅིན་ཕིང་ནས་བཟུང་བའི་བཤད་བསྡད་ཡོད་རེད། ད་ཡིན་ན་དེ་ཚོ་ང་ཚོ་རྒྱ་མི་མ་ཡིན་པ་གི་མི་ཟིག་གིས་ལྟ་ཡོང་དུས་སྒང་ལ་གསལ་བོ་མཐོང་ཡ་དེ་ག་རེ་མཐོང་རེད་ན། ཨོ་ད་ང་ཚོ་རྩ་མེད་བཟོས་ནས་ང་ཟེར་ཡ་ཅིག་མེད་ཡ་བཟོས་ནས། ཨ་ནི་རྒྱ་མི་རིགས་དང་ད་རྒྱ་མི་རིགས་ཟེར་ན་འདྲ། ཨ་ནི་གུང་ཁྲན་གྱི་ལྟ་བ་ཡོད་མཁན། ཨ་ནི་རྒྱ་ནག་མི་རིགས་རིང་ལུགས་ཀྱི་འདུ་ཤེས་ཡོད་མཁན། དེ་ནས་རྒྱ་ནག་དམར་ཤོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ཅིག་དེ་འདྲ་གི་ད་མི་གཅིག་ལ་ཕར་ཡ་བསྒྱུར་ཡ་གི་ཐབས་ཤེས་དེ་ད་བར་སེང་དུ་འཐེན་གི་འདུག་ཡ། དེ་འདྲ་གི་སྲིད་ཇུས་ཅིག་གཏོང་གི་ཡོད་མ་གཏོགས་ཅིག་སོ་སོ་ཅིག་རྒྱ་མ་ཡིན་པའི་མི་རིགས་ཀྱི་ངོ་བོ་དེ་མུ་མཐུད་དུ་གནས་གི་བཅུག་ཡ་དང་། དེ་གི་རིག་གཞུང་སྐད་དང་ཡི་གེ་ལ་སོགས་པ་གནས་གི་བཅུག་ཡ་གི་སྲིད་ཇུས་དེ་ད་མེད་ཡ་དེ་དཔེ་དེ་ད་ལྟ་གནས་སྟངས་ཞི་ཅིན་ཕིང་གི་སྲིད་ཇུས་ལ་ག་འདི་གསལ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ལ། རེད། ད་ད་ཐེངས་ཀྱི་ཚོགས་འདུ་འདི་ལ་ཡང་འཛམ་བུ་གླིང་གི་ཅིག་དཔྱད་བརྗོད་པ་མང་ང་ཟིག་གིས་ག་རེ་ལྟ་བསྡད་ཀྱི་ཡོད་ཟེར་ན། ད་རྒྱ་ནག་གི་འགོ་ཁྲིད་ནང་ལོགས་ན་འགལ་བ་ཅིག་ཡོད་རེད། ཡོད་དུས་སྒང་ལ་སྔོན་མ་ཡིན་ན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ད་བོར་བརླག་ཏུ་ཕྱིན་ཕྱིན་ནས་བསྡད་བསྡད་ཡ་རེད། ཨ་ནི་ཕྱི་སྲིད་ལས་ཁུངས་ནས་དགོངས་པ། ཕྱི་སྲིད་དྲུང་ཆེ་ནས་དགོངས་པ་ཞུས་ཟེར་སྐད་ཆ་ཅིག་སྔོན་མ་ནས་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་བདེ་སྲུང་བློན་ཆེན་ལི་ཧྲིན་ཧྥུ་རེད་བ། ཁོ་རང་ར་དེ་འདྲའི་གི་གནས་ཚང་ཞིག་རེད། ད་ད་ཐེངས་ཚོགས་འདུ་འདི་གི་ཁོ་ཚོ་གསུམ་པོ་ཐག་གཅོད་བྱས་འདུག་བ། དཔེར་ན་ཆིན་ཀང་འདྲ་བོ་ཡིན་ན་ད་ཅིག་དམར་ཤོག་ཚོགས་པ་ནང་ནས་ད་ལྟ་སྤོས་མེད་ཡ་བསྡད་ཤག་ཨ་ནི་གཞན་པ་ཚང་མ་དམར་ཤོག་ཚོགས་པ་ནང་ནས་སྤོས། ད་གོ་གནས་གཅིག་ར་མེད་ཡ་བཟོས་འདུག་བ། དེ་བྱས་དུས་སྒང་ལ་གནས་སྟངས་དེ་ཚོ་དང་མ་ད་དུས་སྒང་ལ་རྒྱ་ནག་གི་འགོ་ཁྲིད་ནང་ལོགས་གི་ཅིག་འགལ་བ་དང་ནང་ལོགས་ན་དཀའ་ངལ་ཡོད་པ་དེ་འདྲའི་ཅིག་ད་ཐེངས་ཀྱི་ཚོགས་འདུ་འདིའི་སྒོ་ནས་ཅིག་མཚོན་ཐུབ་ཡ་དང་མཐོང་ཐུབ་ཡ་ཅིག་ཡོང་གི་ཡོད་ན། རེད་ལ། ད་སྤྱིར་བཏང་ངས་ངོ་མ་ནས་བཤད་བསྡད་ཡ་དེ་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་ལོ་10་གི་རྗེས་གི་ནང་ལོགས་ནས་ཕལ་ཆེར་ཁོ་རང་ལ་ཅིག་མཐོ་རིམ་གི་དཔོན་པོ་ཚང་མ། མཐོ་རིམ་ཚོ་ཚད་ཚང་མ་ཁོ་རང་གིས་བསྐོ་བཞག་བྱེད་རྒྱུ་རེད། ཁོ་རང་ལ་ཅིག་ཡིད་ཆེས། ཁོ་རང་གི་ཅིག་ག་རེ་བྱས་ན་ཉན་མཁན་གི་དེ་འདྲ་མི་རྐྱང་རྐྱང་ཅིག་བསྐོ་བཞག་བྱས་ནས། ཨ་ནི་ཁོ་རང་དང་ག་རེ་ཟེར་དགོས་རེད། ལྟ་བ་མ་མཐུན་པ། ད་ག་ནང་བཞིན་ཁོ་རང་ཕ་ཡིད་མ་ཆེས་ཡ་མི་ཚང་མ་ད་རྩ་མེད་བཟོས་ཚར་བསྡད་ཡོད་ཡ་གནས་སྟངས་ཤིག་རེད། ད་ཆིན་ཀང་ཡིན་ན་འདྲ། ཨ་ནི་རྒྱལ་སྲུང་བློན་ཆེན་ཡིན་ན་འདྲ། ཁོ་ཚང་མ་ཁོ་རང་གི་ཡིད་ཆེས་ཡོད་ཡ་གི་མི་དེ་འདྲ་བརྩི་རྒྱུ་རེད། དེ་ཚོ་ལ་དཀའ་ངལ་འཕྲད་ནས་ད་ལྟ་གི་གནས་སྟངས་དེ་འདྲ་ཆགས་ཡ་དེ་ངས་ག་དུས་ན་བཤད་འདུག་ཁོ་ཚོ་མཐོ་རིམ་དཔོན་རིགས་ཀྱི་ནང་ནས་ཅིག་ཆབ་སྲིད་ཀྱི་འཐབ་རྩོད་བྱས་ནས་དེ་འདྲ་གི་གནས་སྟངས་ཅིག་མ་རེད་ཟེར་གི་འདུག་དེ་འདྲ་གི་འཐབ་རྩོད་བྱེད་ཡ་གི་ཅིག་ཞི་ཅིན་ཕིང་གི་དབང་ཆ་ཚང་མ་ཟིན་འདུག་དེའི་སྒང་ལ་ཅིག་དེའི་འོག་གི་དཔོན་རིགས་ཚོའི་ནང་ལོགས་ནས་ཅིག་ཆབ་སྲིད་ཀྱི་ཞི་ཅིན་ཕིང་དང་ལྟ་བ་མ་འདྲ་ནས་ཅིག་འཐབ་རྩོད་བྱེད་ཡ་ཁོར་ཡུག་དང་འཐབ་རྩོད་བྱེད་ཐུབ་ཡ་གི་གནས་སྟངས་རྩ་བ་ནས་ཡོད་པ་མ་རེད། དེ་འདི་སྒང་ལ་ད་ཞི་ཅིན་ཕིང་གི་འོག་ནས་ད་ལྟ་ད་ཅིག་ཁོ་རང་གི་ད་ཞེན་ལ་ཡོད་ཡ་འགོ་ཁྲིད་ནང་ལོགས་ནས་ད་ལྟ་ཅིག་ཆབ་སྲིད་ཀྱི་ལྟ་བ་མ་མཐུན་པ་དང་ལངས་ཕྱོགས་མ་མཐུན་ནས་ཅིག་གཅིག་གཅིག་ལ་འཐབ་རྩོད་བྱས་ནས་གོ་གནས་ནས་མར་འཕེན་འཕེན་ཡ་དང་། ཨ་ནི་གཅིག་གཅིག་གཅིག་ལ་བཙོན་ཁང་བཅུག་ཡ་གི་དེ་འདྲ་གི་ནི་ཁོར་ཡུག་ཅིག་དང་གནས་སྟངས་ཅིག་དཔེ་དེ་ལྷག་བསྡད་ཡོད་མ་རེད། དབང་ཆ་ཚང་མ་ཞི་ཅིན་ཕིང་གིས་བཟུང་བསྡད་ཡོད་རེད། ཁོ་རང་གི་ཡིད་ཆེས་ས་དང་ཡང་ན་ཁོ་རང་ལ་དཔེ་ལེན་བྱས་ནས་ཁོ་རང་གིས་ག་རེ་བྱས་བྱས་ཟིན་ན་བྱེད་ཐུབ་མཁན་མི་རྐྱང་རྐྱང་སྐྱེས་ཡོད། བསྐོ་བཞག་བྱས་ཡོད་རེད། དེ་ནས་གང་ལ་དེ་འདྲ་གི་འཐབ་རྩོད་བྱས་ནས་གཅིག་གཅིག་མར་འཕེན་ཡ་དང་གཅིག་ག་རེ་ཟེར་དགོས་རེད། ཁ་ཤས་འཕེན་འགྲོ་ཡ་དང་ཁ་ཤས་རྒྱལ་འགྲོ་ཡ་དེ་འདྲ་བོད་ཡོད་མ་རེད་ཟེར་གི་འདུག་ད་ཅིག་ཁོ་རང་ཚོ་ཐག་གཅོད་བྱེད་ཡ་དང་དེ་ཚོ་ཚང་མ་ཐད་ཀའི་ཞི་ཅིན་ཕིང་གི་ཅིག་ཐག་གཅོད་བྱས་ནོ་དེ་འདྲ་མ་གཏོགས་ཅིག་དེ་འདྲ་གི་དཔོན་རིགས་ལ་གཞན་དག་གི་ཐག་གཅོད་བྱེད་ཐུབ་ཡ་དང་གཞན་དག་དཔོན་རིགས་ཞི་ཅིན་ཕིང་གི་འོག་ལ་ཡོད་མཁན་ཅིག་གི་ཅིག་ཐག་གཅོད་ཐུབ་ཡ་དང་དེ་འདྲ་གི་གནས་སྟངས་བཟོ་ཐུབ་ཡ་དེ་འདྲ་ཁོར་ཡུག་ཅིག་རྩ་བ་ནས་ཡོད་མ་རེད་ཟེར་གི། རེད། ད་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་ལ་བལྟས་ན་ད་ལྟ་གི་ཚོགས་འདུ་འདི་འདྲའི་གལ་ཆེན་པོ་ཞིག་ཚོགས་ནས་ད་དེ་གི་ནས་ཡིག་ཆ་ཅིག་དང་སྲིད་ཇུས་ཅིག་གཏན་འབེབས་བྱས་ཡོད་རེད། ད་ཁོ་ཚོའི་ལས་ཀ་ག་རེ་རེད་ཟེར་ན་མར་སྤྱི་ཚོགས་ནང་སོང་ནས་སློབ་སྦྱོང་སྤྲད་ཡ་རེད། བསམ་བློ་དྲིལ་བསྒྲགས་བྱེད་ཡ་རེད། དེ་འདྲ་བོ་ཡིན་ན་ཉེ་ཆར་ཕྱི་ཟླ་7པའི་ཚེས་25ཉིན་ཁར་དིང་རི་ནས་ཡང་ཅིག་ཆོས་ལུགས་ཀྱི་མི་སྣ་ཚོགས་འདུ་ཚོགས་བྱས་ནས་ད་ཅིག་རྒྱལ་ཁབ་ཀྱི་ཅིག་ནང་ཆོས་དེ་ཡིན་ན་ཀྲུང་གོ་ཅན་དུ་བསྒྱུར་དགོས་པ་དེ་འདྲའི་གི་ཚོགས་འདུ་གི་དྲིལ་བསྒྲགས་སྤེལ་གི་བསྡད་ཤག་དེ་སྔ་ཕྱི་ཟླ་9པའི་ཚེས་22ཡིན་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ཁོ་རང་དངོས་སུ་ཚོགས་འདུ་སྤེལ་བྱས་ནས་ཡང་ཆི་ཟེར་དགོས་གི་ཟེར་ན། ཅིག་ད་དཔལ་འབྱོར་ཡར་རྒྱས་གཏོང་དགོས་པ་དང་ཞི་ཅིན་ཕིང་གི་དགོངས་པ་དེ་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་དགོས་པ། ཨ་ནི་དམིགས་བསལ་གྱི་རྒྱལ་ཁབ་བརྟན་ལྷིང་གི་སྐོར་ལ་ཅིག་ལས་ཀ་བྱེད་དགོས་པ་ཟེར་གི་འདུག་ད་རྒྱལ་ཁབ་བརྟན་ལྷིང་ལབ་དུས་སྒང་ལ་ག་དུས་ཡིན་ན་བོད་ལ་ཡོང་དུས་སྒང་ལ་ཨ་ནི་ཁ་བྲལ་ལ་ངོ་རྒོལ་བྱེད་ཡ་དེ་རང་བཞིན་གྱི་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ངའི་དྲི་བ་དེ་དེ་ཡིན། ད་ཁྱེད་རང་གི་རྒྱ་ནག་གི་ཚོགས་འདུ་ཆི་ཟིག་ཚོགས་པ་ཡིན་ན་ཚོགས་འདུ་ཚོགས་ཚར་ནོ་གི་རྗེས་ནས་ད་མི་མང་གི་ནང་དྲིལ་བསྒྲགས་བྱེད་ཡ་ལས་འགུལ་མང་ང་ཡོང་གི་ཡོད་རེད། ད་དེ་ཚོ་ག་འདྲ་ག་འདྲ་ཡོང་གི་རེད་ད་ལྟ། རེད་ལ། ད་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་འགྲོ་སྟངས་དེ་ག་རང་རེད། ཚོགས་འདུ་གལ་ཆེན་པོ་གཅིག་ཚོགས་ན་ཚོགས་འདུ་དེའི་བསམ་བློའི་སློབ་སྦྱོང་ཟེར་ཡ་དེ་གཅིག་ལས་འགུལ་ཆབ་སྲིད་ལས་འགུལ་གཅིག་འགྲོ་དགོས་པ་རེད། གལ་ཏེ་ཚོགས་འདུ་གལ་ཆེན་པོ་མིན་ན་ཨ་ནི་ཞི་ཅིན་ཕིང་གི་ཅིག་གཏམ་བཤད་ཟིག་གལ་ཆེན་པོ་ཡིན་ཟེར་ཏེ་གཏམ་བཤད་ཅིག་སྤེལ་བྱས་ན་དེ་ལ་སློབ་སྦྱོང་ཟེར་ཏེ་དེའི་རིམ་པ་ཅིག་ད་ས་གནས་ཡ་འགྲོ་གི་ཡོད་ཡ་དེ་རེད། དེ་འདི་ག་དེ་ད་ཅིག་རྒྱུན་ལྡན་འདྲ་བོ་ཅིག་རེད། སྲོལ་རྒྱུན་འདྲ་བོ་ཅིག་རེད། ཁོ་རང་ཚོ་གི་ཅིག་ཚོགས་འདུ་གྲོལ་ཚར་དུས་སྒང་ལ་དེའི་གི་བསམ་བློ་དང་ད་དེའི་གི་དཔེ་དེ་གནད་འགག་ཅན་གྱི་གཏམ་བཤད་དེ་ཚོ་སློབ་སྦྱོང་བྱེད་དགོས་ཟེར་ལས་འགུལ་དེ་ད་བར་དུ་སྤེལ་བསྡད་ཡོད་རེད། དེ་ད་ག་ནང་བཞིན་གྱི་གོང་ནས་གསུང་ཡ་གནས་ཚུལ་དེ་ཚོ་ཡང་ད་ལྟ་གི་ཚོགས་འདུ་གི་བསམ་བློ་སློབ་སྦྱོང་བྱེད་ཡ་དང་ཞི་ཅིན་ཕིང་གི་བསམ་བློ་སློབ་སྦྱོང་བྱེད་ཡ་དང་གཏམ་བཤད་སློབ་སྦྱོང་བྱེད་ཡ་གི་ལས་འགུལ་དེ་རེད། དེ་འདི་ག་དེ་མ་ཚད་ད་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ནས་ཁོ་རང་ཚོ་གི་ཆེད་དུ་ད་དབུས་གཞུང་ནས་དྲིལ་བསྒྲགས་བྱེད་འགྲོ་ཡ་གི་མི་སྣ་གོ་སྒྲིག་བྱས་ནས་ས་ཁུལ་སོ་སོ་ལ་མར་ས་གནས་ཞིང་ཆེན་དང་དེ་ཚོ་ལ་སོང་ནས་ཨ་ནི་ཚོགས་འདུ་གི་བསམ་བློ་ཚོགས་འདུ་གི་དམིགས་ཡུལ་དང་ད་ཚོགས་འདུ་གི་ཅིག་ག་རེ་སོགས་གཏམ་བཤད་ལ་དེ་ཚོ་ཚང་མ་སློབ་སྦྱོང་བྱེད་ཀྱི་ཡོད་ཡ་གི་ལས་འགུལ་དེ་ཐག་པར་སྤེལ་བསྡད་ཡོད་རེད། དེ་འདི་ག་ལ་ད་ལས་འགུལ་དེ་སྤེལ་ཏེ་ཅིག་ཁྱོད་གོང་ནས་ཞུ་ཡ་ནང་བཞིན་རྫོང་རིམ་པ་སླེབས། རྫོང་རིམ་པ་ནས་ཕེབས་ཏེ་ཤང་རིམ་པ་ཐ་ན་སྡེ་བ་ནང་བར་དུ་སྡེ་བ་རིམ་པ་བར་དུ་ད་དེ་ཅིག་སློབ་སྦྱོང་གི་བརྗོད་བྱ་གི་ཆེ་ཆུང་དང་རྒྱ་ཆེ་ཆུང་གི་ཁྱད་པར་མ་གཏོགས། ངོ་མ་ནས་དེ་འདྲ་སློབ་སྦྱོང་བྱས་ནས་བསྡད་ཡོད་ཡ་དེ་དེ་འདྲ་ཅིག་རེད། དེ་འདི་གང་ལ་ད་ཡིན་ན་ཡང་རྒྱ་བཤད་གཏམ་བཤད་བྱས་སོང་ན་སྐད་ཆ་བཤད་སྡོད་ཡ་དེ་གཅིག་པ་འདྲ་བོ་ཅིག་རེད། ད་བཅོས་བསྒྱུར་བྱེད་གི་ཡིན། 深化改革 ཟེར་ད་དཔེ་དེ་བཅོས་བསྒྱུར་གཏིང་ཟབ་རེ་བཟོ་གི་ཡིན། ད་ཡིན་ན་ཡང་ག་རེ་གཏིང་ཟབ་རེ་བཟོ་གི་ཡིན། རྒྱ་ཆེ་རེ་བཟོ་གི་ཡིན་དེ་ཡོད་མ་རེད། དེ་འདི་གང་ལ་ད་དེ་ཚོ་ཆབ་སྲིད་ཀྱི་ཅིག་དྲིལ་བསྒྲགས་དེ་མི་མང་ནང་ལ་སྤེལ་སྤེལ་ནས་གི་ད་མི་མང་གིས་ལ་དེ་ཆབ་སྲིད་དྲིལ་བསྒྲགས་ཟེར་ཡ་དང་སློབ་སྦྱོང་ཟེར་ཡ་དེ་ཚོ་སྤེལ་ཏེ་རྒྱུས་ཡོད་རེད། ད་དེ་ཅིག་ཆ་པོ་དེ་འདྲ་བོ་ཤེས་ནས་ཨ་ནི་དེ་འགྲོ་བསྡད་ཡ་དེ་ཉན་བསྡད་ཡ་སྐད་ཆ་བཤད་དགོས་ར་བཤད་བསྡད་ཡ་མ་གཏོགས་ཅིག་དེའི་གི་སློབ་སྦྱོང་བྱེད་ཡ་དེའི་གི་དཔལ་འབྱོར་དང་ཆབ་སྲིད་དང་སྤྱི་ཚོགས་རང་གི་འགྱུར་བ་ཅིག་རྩ་བ་ནས་ཡོང་གི་མ་རེད། དེ་འདི་གང་ལ་ད་ཅིག་འདི་ཕྱི་ལོགས་ནས་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཅིག་དྲིལ་བསྒྲགས་བྱེད་ཡོད་དེ་ད་ཞེ་པོ་ཅིག་མི་མང་ལ་ཤུགས་རྐྱེན་ཐེབས་ཡ་དང་མི་མང་གི་སེམས་ནང་ལ་ཅིག་ཚོགས་འདུ་གི་བརྗོད་བྱ་ཡ་ན་འདྲ་ཚོགས་འདུ་གི་བསམ་བློ་དེ་ཞེ་པོ་བཞག་གི་ཡོད་འདྲ་བོ་ཅིག་རེད་དེ། དོན་དམ་པའི་དངོས་ཡོད་སྤྱི་ཚོགས་ནང་ལོགས་ནས་མི་མང་གི་འཚོ་བ་དང་མི་མང་གི་བདེ་སྡུག་དང་རྩ་བ་ཉིད་ནས་འབྲེལ་བ་ཆགས་ཡོད་པ་མ་རེད། དེ་འདི་གང་ལ་ད་དེ་འཕྲལ་གི་ངོ་བོ་གང་ལ་ཉན་བྱེད་ནུས་ཅིག་གི་བྱེད་དགོས་པ་རེད། ཉན་ནུས་ཅིག་གི་ཉན་དགོས་པ་མ་གཏོགས་དོན་དམ་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་ཅིག་འགྱུར་བ་འགྲོ་ཐུབ་ཡ་དང་ཁ་གང་འགྱུར་བ་འགྲོ་ཐུབ་ཡ་དང་ཕན་ཐོགས་ཡ་དེ་འདྲ་གི་བརྗོད་བྱ་ཅིག་རྩ་བ་ནས་ཡོད་པ་མ་རེད་ལ། ཡ་ཡ། ཨ་ནི་ངའི་དྲི་བ་གཞན་པ་ཅིག་ཡིན། ད་ད་ལྟ་གི་ཚོགས་འདུ་འདི་མ་ཚོགས་སྔོན་ན་ཕྱི་ཟླ་6པ་གི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་གུང་ཁྲན་ཏང་གི་དྲུང་ཆེ་ཟུར་པ་ཝུ་ཡིན་ཅེ་ལ་ད་སྒྲིག་འགལ་ཚབས་ཆེན་བྱས་ནས་ཞིབ་བཤེར་བྱེད་ཀྱི་ཡོད་ཟེར་དེ་འདྲའི་གནས་ཚུལ་ཅིག་ཐོན་ཡོད་རེད་བ། ད་དེ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ལོ་མང་ང་ལས་ཀ་བྱས་ཡ་བོད་ནང་ནས་རྒྱུན་རིང་པོ་ལས་ཀ་བྱེད་མཁན་འགོ་ཁྲིད་ཅིག་རེད། འགོ་ཁྲིད་དེ་ར་ཞི་ཅིན་ཕིང་ཁོ་རང་གི་ཐད་ཀར་བསྐོ་གཞག་བྱེད་མཁན་ཅིག་རེད། ད་དེ་ལ་ཞིབ་བཤེར་བྱེད་དུས་གི་ལ་ཅིག་བོད་ནང་གི་གནས་སྟངས་དེ་ག་འདྲ་ཞིག་མཚོན་གྱི་ཡོད་རེད། དེ་འདྲའི་གི་རྒྱུན་རིང་པོ་ལས་ཀ་བྱེད་མཁན་ཞི་ཅིན་ཕིང་གི་ཡིད་ཆེས་ཡོད་མཁན་ཅིག་ལ་ཞིབ་བཤེར་བྱེད་དུས་གི་ལ། རེད་ལ། ད་དེ་ང་ཚོ་དེ་ལ་བསམ་བློ་བཏང་ནས་དེའི་གི་ནུས་པ་ ཁོ་ཞིབ་བཤེར་བྱེད་ཡ་དེ་དང་བོད་ཀྱི་གནས་སྟངས་ཡང་འབྲེལ་ཡ་གི་ལུགས་སྲོལ་དེ་ད་ཞི་ཅིན་ཕིང་མ་ཡོང་སྔོན་གྱི་གུང་ཁྲན་ཏང་གི་འགྲོ་སྟངས་ཤིག་རེད། དེ་ང་ཚོ་ག་འདྲ་ཅིག་ཚོད་དཔག་བྱས་པ་ན། ད་མང་ཆེ་བ་ཅིག་གི་སྔོན་མ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་དེ་ཡིན་ན་མ་འོངས་པ་དབུས་གཞུང་གི་མ་མཐའ་ཡང་ཨ་ནི་དེ་ཆབ་སྲིད་ཅིག་ག་སླེབས་ཡ་དེ་དཔེ་དེ་གཞི་བཞག་ཡིན་ཡ་དེ་འདྲ་གི་ད་ལོ་མང་པོ་ལ་དེ་འདྲ་ལུགས་སྲོལ་འདྲ་བོ་ཆགས། ཐ་ན་མ་འོངས་པ་ན་དཔེ་དེ་ད་ཆེས་མཐོའི་འགོ་ཁྲིད་ཆགས་ཡ་དེ་འདྲ་གི་ལམ་ལུགས་ཅིག་དང་དེ་འདྲ་ངོས་འཛིན་དང་ཚོད་དཔག་དེ་བྱེད་གི་ཡོད་རེད། ད་ཡིན་ན་ཞི་ཅིན་ཕིང་ཡོང་བ་ནས་བཟུང་སྟེ་ད་གུང་ཁྲན་ཏང་གི་ནང་ཁུལ་གྱི་སྒྲིག་འཛུགས་དང་སྒྲིག་གཞི་མང་པོ་ཅིག་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ལམ་ལུགས་མང་པོ་ཅིག་ཁོ་རང་ཚོ་ཅིག་ཡིག་ཐོག་ལ་མེད་པའི་ལམ་ལུགས་མང་པོ་ཅིག་ཁོ་རང་གཏོར་ཚར་རེད། དེ་འདྲའི་འདི་སྒང་ལ་ད་ད་རེས་ཝུའུ་དབྱིང་ཅེ་གིས་ད་ལྟ་གི་ཅིག་ཁྲིམས་ཐུག་རྒྱུ་ཡང་ན་ཁོའི་ཉེས་པ་གཏོང་རྒྱུ་དེའི་སྐོར་ལ་ངས་ད་ལྟའི་ན་དེ་སེམས་བསྡད་ཡོད། དེ་བོད་ཀྱི་སྲིད་བྱུས་དང་བོད་ལ་འཛིན་པའི་སྲིད་བྱུས་དང་ད་ལྟ་བོད་ཀྱི་གནས་སྟངས་དང་མ་འོངས་པ་གི་བོད་ཀྱི་གནས་སྟངས་དེ་ཚོ་ལ་ཤུགས་རྐྱེན་དང་འབྲེལ་བ་ཅི་ཡང་ཡོད་མ་རེད་ཟེར་གྱི་འདུག་ཁོ་རང་ཞི་ཅིན་ཕིང་གིས་བེད་སྤྱོད་བྱས། བེད་སྤྱོད་བྱས་ནས་ཡང་བསྐྱར་བེད་སྤྱོད་བྱེད་ཡག་གི་རིན་ཐང་མེད་དུས་སྒང་ལ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁོ་བོད་རང་སྐྱོང་ལྗོངས་ནས་མར་ཐོན་ནས་ད་ད་ལྟ་གི་ཁོའི་གནས་སྟངས་འདྲ་བོ་ནི་ཁོ་དབང་ཆ་མེད་ཡ། གནད་འགག་ཅི་ཡང་མ་ཡིན་པའི་དེ་འདྲ་གོ་གནས་ཅིག་རེད། དེ་ནས་སྒང་ལ་འདིའི་སྐབས་སུ་ཨ་ནི་ཁོ་ལ་བེད་སྤྱོད་བྱེད་ཡག་གི་རིན་ཐང་དེ་ཡོད་མ་རེད། མ་འོངས་པ་ན་ཅིག་ཞི་ཅིན་ཕིང་གི་སྲིད་དབང་བརྟན་པོ་ཆགས་ཡ་དང་བེད་སྤྱོད་བྱེད་ཡག་རིན་ཐང་མེད་དུས་སྒང་ལ། ད་ལྐོག་ཟ་རུལ་སུངས་དང་ཁྲིམས་འགལ་གུང་ཁྲན་ཏང་གི་མཐོ་རིམ་དཔོན་རིགས་སྒང་ལ་ཁྲིམས་འགལ་བྱས་ཡོད་ཡ་དང་ཁྲིམས་འགལ་བྱས་མེད་ཡ་དང་ལྐོག་ཟ་རུལ་སུངས་བྱས་མེད་པ་གཅིག་ཀྱང་ཡོད་མ་རེད། ད་ཞི་ཅིན་ཕིང་གི་བེད་སྤྱོད་མེད་དུས་སྒང་ལ་ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། དེ་ཁོ་ལ་ཉེས་པ་བཏང་ནས་ཨ་ནི་གཞན་དག་ལྐོག་ཟ་རུལ་སུངས་དང་ཡང་ན་ཁོ་རང་ཞི་ཅིན་ཕིང་གི་སྐད་ཆ་མི་ཉན་མཁན་ཡང་ན་ཞི་ཅིན་ཕིང་གི་དོགས་པ་ཡོད་ཡ་མི་དེ་ཚོ་ཞེད་སྣང་སྐུལ་ཡ་དང་ལྐོག་ཟ་རུལ་སུངས་གི་ཁ་གཡར་ནས་རྩ་མེད་བཟོས་ཡའི་ཉེས་པ་བཏང་ཡ་དེ་འདྲ་ཅིག་གི་གནས་སྟངས་གི་འོག་ནས་ཨ་ནི་ཁོ་ལ་ཉེས་པ་བཏང་ཡ་ཡིན་རྒྱུ་རེད་བསམ་གི་འདུག་ཁོ་རེད། ཁོ་ལ་ཉེས་པ་བཏང་ཡ་དེ་གི་མ་འོངས་པ་ཅིག་ང་ཚོ་བོད་གི་གནས་སྟངས་དང་ཡང་ན་བོད་ས་ཁུལ་གྱི་རྒྱ་ནག་གི་དཔོན་རིགས་ཀྱི་ཅིག་གནས་སྟངས་དང་དེ་ཚོ་ལ་ཤུགས་རྐྱེན་ཏན་ཏན་ཅིག་ཐེབས་ཡ་དེ་འདྲ་ནུས་པ་ཡོད་མ་རེད་བསམ་གྱི་འདུག་ད་རྡོག་རྡོག་བྱས་ན་ཞི་ཅིན་ཕིང་གི་ཁོ་རང་བེད་སྤྱོད་བྱེད་ཡ་གི་རིན་ཐང་མེད་དུས་སྒང་ལ་ཨ་ནི་ཁོ་རང་གི་ཁྲིམས་འགལ་བྱས་ཡོད་ཡ། ད་ངས་གོང་ནས་བཤད་ཡ་ནང་ཁྲིམས་འགལ་བྱས་མེད་མཁན་ཕལ་ཆེར་གཅིག་ཡང་ཡོད་མ་རེད། དེ་དུས་སྒང་ལ་ད་ཁོ་རང་མི་གཞན་དག་ལ་ཞེད་སྣང་སྐུལ་ཡ་དང་མི་གཞན་དག་ལ་འཇིགས་སྣང་སྐུལ་ཡ་ཆེད་དུ་ཨ་ནི་ཉེས་པ་བཏང་ཡ་རེད་ཟེར་ངས་དེ་འདྲ་ཚོད་དཔག་བྱེད་ཀྱི་ཡོད་ལ། རེད་རེད། ད་ད་ཚོད་ཀྱི་ཚོགས་ཆེན་གྱི་ང་ད་དོན་དག་ཞིབ་ཚགས་པོ་གླེང་མོལ་བྱེད་ཡ་ག་རེ་ཡིན་པ་ད་ཤེས་གི་མ་རེད། རྒྱ་ནག་གི་ཚོགས་འདུ་ཚང་མ་གསང་བ་རེད། དེ་ར་ཚོགས་འདུ་ཚོགས་པ་རེད། ད་ཚོགས་འདུ་གི་གཞུག་ནས་གནས་ཚུལ་ཡོང་ནོ་བལྟས་ཡ་ཡིན་ན་དོན་དག་ཆེན་པོ་ཅིག་རྒྱ་ནག་གི་ཁྱོན་ཡོངས་ཀྱི་ཅིག་རྒན་ཡོལ་བྱེད་ཡ་གི་ལོ་ཚོད་དེ་ཡར་སྤར་ཡ་རེད་ཟེར། ལོ་60་ནས་65་བར་དུ། ད་ག་ནང་བཞིན་གྱི་ད་ལྟའི་ཆ་ཡིན་ན་ཁང་པ་མང་པོ་བརྒྱབ་ནས་དེ་རིན་གོང་ཆེ་དྲགས་ནས་མི་མང་གིས་ཉོ་ཐུབ་ཀྱི་མེད་དུས་སྒང་ལ་ཅིག་བུ་ལོན་གྱི་ཁྲལ་དེ་མར་གཅོག་གི་རེད། ད་དེ་འདྲའི་གི་སྲིད་ཇུས་མང་ང་ཟིག་གཏན་འབེབས་བྱས་ནས་ཨ་ནི་དེ་ད་མ་འོངས་པའི་ལོ་5་གི་ནང་ལག་བསྟར་བྱེད་དགོས་པ་རེད། དེ་ཡང་2029་ལོ་བར་དུ་ལག་བསྟར་བྱེད་དགོས་ཟེར་ནས་ཚད་འཛིན་ཅིག་བྱས་བཞག་ཟེར། དེ་བཞིན་དུ་2029་ལོ་ལ་ཞི་ཅིན་ཕིང་གི་ལོ་5་གི་དུས་ཚོད་དེ་ཚང་ངེས་ཁོ་སྲིད་འཛིན་མ་རེད། ཡང་དེ་མྱི་མང་ང་ཟིག་གི་འོ་ད་ད་གི་གནས་ཚུལ་འགྲོ་སྟངས་ར་ད་གི་གནས་ཚུལ་ཡོང་སྟངས་ཁོ་རང་གི་ཉི་ལོ་2029་ཟེར་ལོ་དེ་བཞག་ཡ་བལྟས་ཡ་ཡིན་ན་ཁོ་མུ་མཐུད་དུ་ཡང་སྐབས་བཞི་བ་འདུག་ཡ་གི་ད་ལྟ་གི་ལམ་ཁ་དེ་བཟོ་གི་འདུག་ཟེར་དེ་འདྲའི་ཁ་ཤས་བཤད་ཡིན་འདུག་གོ། དེ་སྐོར་ལ་ཁྱེད་ག་རེ་བསམ་གི། རེད་ལ། དེ་མཁས་པ་མང་པོ་ཞིག་གིས་ཚོད་དཔག་བྱེད་ཀྱི་འདུག་དེ་བྱེད་རྒྱུ་དང་དེ་ཚོད་དཔག་བྱེད་ཡ་དང་དེ་དོགས་པ་བྱེད་ཡ་དེ་ཏན་ཏན་རྒྱུ་མཚན་ཅིག་མཐོང་གི་འདུག་ད་ཞི་ཅིན་ཕིང་ལྟ་བུ་མཚོན་ན་ཨ་ནི་ཁོ་རང་ཅིག་དབང་ཆ་ལ་ཧམ་སེམས་ཡོད་མཁན། ཨ་ནི་ཁོ་རང་དཔེ་དེ་དབང་ཆ་གཅིག་སྡུད་གི་ད་དེ་འདྲ་གི་ཅིག་མའོ་གི་རྗེས་ནས་འདི་འདྲ་ཅིག་བྱུང་མ་མྱོང་ཟེར་མཁན་གི་དེ་འདྲ་གི་མི་ཅིག་རེད། ཡིན་དུས་སྒང་ལ་དེ་དེ་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ད་ལུས་པོ་གི་སྐྱོ། ཨ་ནི་ཁོ་རང་ཅིག་ན་ཚ་འདྲ་བོ་མ་བྱུང་དེ་ཡིན་དུས་དེའི་དུས་ཡ་བར་དུ་ད་ཁོ་དབང་ཆ་སུ་གཅིག་ལ་སྤྲད་གི་མ་རེད་ཟེར་གི་འདུག་དེ་ཡིན་དུས་སྒང་ལ་ད་ཁོ་རང་གི་འཆར་གཞི་དེ་འདྲ་དེ་ཡང་ད་ཐེངས་བཞི་བ་ལ་ཁོ་བསྡད་ཡ་དེ་དཔེ་དེ་བསྡད་ཐུབ་ཡ་ཡིན་ན་ད་ཁོ་མི་འདུག་མཁན་དེ་འདྲ་མི་མ་རེད། དེ་ཡིན་དུས་སྒང་ལ་ད་ཁོ་རང་གི་དེ་འདྲ་འཆར་གཞི་ཁོ་རང་གི་སྐད་ཆ་དེ་དང་མི་གི་ཚོད་དཔག་བྱེད་ཡ་དེ་ཁོ་རང་སྒེར་གི་འདས་པའི་ད་དབང་ཆ་ཟིན་སྟངས་དང་ཁོ་རང་གི་བྱ་སྤྱོད་དང་ཁོ་རང་གི་ཧམ་སེམས་དང་དེ་ཚོ་ལྟ་ན་ཏན་ཏན་ཁོ་རང་ཅིག་བསྡད་ཐུབ་ན་ད་ཁོ་མི་འདུག་ཟེར་མཁན་དང་ཡང་ན་ཁོ་རང་བཞིན་གྱི་ཕར་དབང་ཆ་རྩིས་སྤྲོད་མཁན་དེ་འདྲ་ད་དེ་འདྲ་མི་ཅིག་མ་རེད་ཟེར་གི། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཡོ་རོབ་ཀྱི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་དེ་ཉེ་ཆར་རྒྱ་ནག་གུང་ཁྲན་ཏང་གི་སྐབས་20་བའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་གི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ།